ཡག་པོ་བྱུང་། ང་ཚོ་སྐལ་བ་བཟང་པོ་དཔེ་བྱུང་། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ལ་ག་འདྲ་བསམ་རྒྱུ་དེ། འོ་ད་ག་རང་བཞུགས་ཤག་རྒྱལ་བ་རིན་པོ་ཆེ་ད་ག་རང་བཞུགས་ཤག་ང་ཚོ་དཔེ་སྐལ་བ་བཟང་པོ་བྱུང་། ད་འདི་ཙམ་མི་འདི་གམ་མང་པོ་མཇལ་ཁ་སྤྲད་བྱེད་ཅན་འདི་ཐེངས་མ་དང་པོ་རེད། ད་དབང་ནས་ཨ་ནི་ང་ཚོ་དཔེ་ཡག་པོ་བྱུང་། ཨ་ནི་ང་ཚོ་རྗེས་མ་ཡང་ཡང་རྒྱུ་ལས་ཅན། དཀའ་ལས་ཅན་ལས་ཅན། ང་ཚོ་རྒྱལ་བ་རིན་པོ་ཆེ་ཚེ་རིང་པོ་བཞུགས་པའི་སྨོན་ལམ་ཡོད། དེ་ཁོ་ཚོའི་བདེ་པོ་བདེ་སྙམ་སྨོན་ལམ་ཡོད། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་པད་མ་བཀྲ་ཤིས་ཡིན། ད་དེ་རིང་སྐུ་མདུན་གྱི་སེམས་ཞེ་དྲག་དགའ་སོང་། ང་གཞས་གཅིག་སྟོད་གཞས་གཅིག་ཕུལ་ཡ་ཡིན། དྲིན་དང་དྲིན་ཅན་རྩ་བའི་བླ་མ་ལ། བླ་མ་བསྟན་འཛིན་རྒྱ་མཚོ་སྐྱབས་སུ་མཆི། བླ་མ་བསྟན་འཛིན་རྒྱ་མཚོ་སྐྱབས་སུ་མཆི། ཡ་གི་གོང་དེ་བླ་མའི་ཆོས་གནང་ས། མ་གི་ཁྲི་ཐོག་ཉི་མའི་ཆོས་ཞུ་རེ། མ་གི་ཁྲི་ཐོག་ཉི་མའི་ཆོས་ཞུ་རེ། ཆོས་གྲོགས་ཚོ་དང་མི་ཚོ། ཆོས་གྲོགས་ཚོ། ཆོས་གྲོགས་དམ་ཚིག་ཅན་དང་འཕྲད་པར་ཤོག་ཆོས་གྲོགས་དམ་ཚིག་ཅན་དང་འཕྲད་པར་ཤོག་ཨོ་ལ་ཨོམ་ས་མ་ཎི་པདྨེ་ཧཱུྃ། ཡ་གསུང་དམ་པའི་ཆོས་ལ་སྐྱབས་སུ་མཆི། ཡ་གསུང་དམ་པའི་ཆོས་ལ་སྐྱབས་སུ་མཆི། ཐུགས་རྗེ་ཆེ་གནང་།